དཔལ་ལྡན་རྡོ་རྗེ་འཆང་དབང་། རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་གྱུར། ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོར་དབང་བསྒྱུར། ཆོས་སྐྱོང་བོད་སྐྱོང་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་ནས་གཙོ་བོ་གལ་ཆེ་ཤོས་དེ། དེ་ནི་ཀུན་སློང་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། དེ་ནི་ཀུན་སློང་རྣམ་པར་དག་པ་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ད་གཙོ་བོ་ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་སྐྱོན་གསུངས་པ་རེད། དེ་ནི་དཔེར་ན་རང་གི་ཀུན་སློང་དེ་དམ་པའི་ཆོས་ཉན་གྱི་སྐབས་ཀྱི་ཀུན་སློང་དེ་དེ་ནི་ཉོན་མོངས་པ་དང་མ་འདྲེས་པ་ཅིག་དགོས་ཡོད་གསུངས་པ་རེད། དེ་གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། དེ་ནི་ད་རེས་དམ་པའི་ཆོས་ཉན་པ་འདི་དེ་ནི་དཔེར་ན། གཙོ་བོ་འགྲོ་བ་སེམས་ཅན་ཐམས་ཅད་དང་ད་རང་ཉིད་གཙོས་པའི་གི་ད་ཐམས་ཅད་དེ་ནས་ངན་སོང་གི་སྡུག་བསྔལ་ལས་གྲོལ་བར་བྱེད་པའི་གི་དོན་དུ་ལ་དེ་ནས་དམ་པའི་ཆོས་དེ་ནས་སློབ་དཔོན་གྱིས་བཤད་པའི་སྐབས་སུ་ཡིན་ན་དེ་འདྲའི་མོས་པ་དང་དེ་ནས་ཉན་པའི་གི་སློབ་མ་ཚོས་ཉན་པའི་གནས་སྐབས་སུ་ལ་དེ་ལྟ་བུའི་བྱས་པ་ཡིན་བསམ་པའི་བསམ་པ་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། དེ་སོང་ཙང་ཡིན་དུས་དེ་ནས་ཁྱེད་རང་ཚོ་རྣམ་པ་ཚང་མས་གི་དེ་ལྟར་དུ་གསན་རོགས་གནང་། འོ་དེ་འདྲས་རེད། དེ་སོང་ཙང་དེ་ནི་ད་ཀུན་སློང་རྣམ་པར་དག་པའི་གི་གསན་དགོས་ཀྱི་ཡོད་རེད། དེ་ནི་གསན་བྱའི་གི་ཆོས་དེ་གང་རེད་ཟེར་ན། ད་སྤྱིར་བཏང་གི་དེ་ནི་ད་རེས་ཀྱི་བསྐལ་པ་བཟང་པོ་འདི་ལ། དེ་ནི་གཙོ་བོ་དེ་ནི་སངས་རྒྱས་1002ཞེས་ནས་བྱོན་རྒྱུ་ཡོད་རེད། 1022ཟེར་མཁན་ཡོད་རེད། 1002ཟེར་མཁན་ཡོད་རེད། ད་གང་ཡིན་ན་མིན་ན་1002འདུག་སེ་བྱས་ནས་ཕེབས་རྒྱུ་ཡོད་རེད། ད་1002ཟེར་ན་འགྲིག་གི་འདུག 1022དེ་འདྲས་ཕེབས་རྒྱུ་ཡོད་རེད། དེ་ཡོད་དུས་དེ་ལ་བརྟེན་ནས་བསྐལ་པ་བཟང་པོ་བཏགས་པ་རེད། དེ་ནས་དེ་ཕེབས་རྒྱུ་ཡོད་པའི་ནང་ནས་དེ་ནས་ད་ད་རེས་ཀྱི་ང་རང་ཚོ་གི་དེ་དུས་ཀྱི་སྟོན་པ་དེ་དེ་ནས་མཉམ་མེད་ཤཱཀྱའི་རྒྱལ་པོ་རེད། དེ་ནས་ཁོང་དེ་ནས་བསྐལ་བཟང་གི་རྣམ་འདྲེན་བཞི་པ་ཟེར་དུས་སངས་རྒྱས་1002ཀྱི་ནང་ནས་རྣམ་འདྲེན་བཞི་པ། དེ་ནས་དེ་ཡང་དེ་ནས་རྦད་དེ་སྤྱིར་བཏང་གི་སངས་རྒྱས་ཐམས་ཅད་ལ་བཟང་ངན་དང་དེ་འདྲའི་གི་དབྱེ་བ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ལྷག་པར་དུ་དེ་ནས་དུས་སྙིགས་མ་ལྔ་བདོ་བའི་ཚེ། དེ་ནས་ང་རང་ཚོ་ཚེ་ལོ་བརྒྱ་པའི་གནས་སྐབས་སུ་ལ་དེ་ནས་སེམས་ཅན་གདུལ་དཀའ་བ་ཐམས་ཅད་འདུལ་བའི་ཐུགས་བསྐྱེད་མཆོག་ཏུ་བསྔགས་པ་བྱས་ནས་དེ་ནས་ད་རེས་ཀྱི་ང་རང་ཚོ་གནས་སྐབས་སུ་ཕེབས་པ་དེ་ལ་དེ་ནས་མཉམ་མེད་ཤཱཀྱའི་རྒྱལ་པོ་ཟེར་གྱི་ཡོད་རེད། དེ་ནས་ཁོང་གིས་གསུངས་པའི་གི་ཆོས་དེ་སྤྱིར་བཏང་གི་དེ་ནས་དཔེར་ན་ད་ཟབ་ཅིང་རྒྱ་ཆེ་བ་ཟེར་གྱི་ཡོད་རེད། དེ་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནས་སེམས་ཅན་གང་ལ་གང་འདུལ་གྱི་སྒོ་ནས་དམ་པའི་ཆོས་དེ་ནས་དཔེར་ན་གི་སྒོ་མོ་རྣམ་པ་སྣ་ཚོགས་པ་བསྟན་ནས་ཟབ་ཅིང་རྒྱ་ཆེ་བ་ཅིག་རེད། དེ་ཡང་གཙོ་བོ་དེ་ད་གང་གསུངས་ག་འདྲས་བྱས་ནས་བསྟན་པ་རེད་ཟེར་ན། དེ་ནས་གཙོ་བོ་ད་ཉོན་མོངས་པ་དེ་ནས་དུག་གསུམ་གྱི་གཉེན་པོ་ལ་དེ་ནས་ད་ལྟ་དེ་གཙོ་བོ་དེ་ནས་བརྗོད་བྱ། དེ་ནས་བསླབ་པ་གསུམ་ཟེར་དུས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་ཏེ་བསླབ་པ་གསུམ་དེ། དེ་ནས་རྗོད་བྱེད་དེ་ནས་དཔེར་ན་མདོ་ལྟར་དུ་བྱས་པ་ཡིན་ན་སྡེ་སྣོད་གསུམ་དང་། དེ་ནས་སྔགས་ལྟར་དུ་བྱས་པ་ཡིན་ན་དེ་ནས་རྒྱུད་སྡེ་བཞི་ལ་སོགས་པའི་གི་སྒོ་ནས་དེ་ནས་ཡང་དག་པར་ད་བསྟན་པར་མཛད་པ་ཅིག་རེད། འོ་དེ་འདྲས་རེད། དེ་ནས་དེ་སོང་ཙང་ད་དེ་འདྲས་བྱས་ནས་དེ་ནས་ད་གཙོ་བོ་དེ་དེ་ནས་ད་དེ་ནས་དེ་འདྲས་གསུངས་ཡོད་རེད། དེ་ནས་དེ་གསུངས་པ་ཐམས་ཅད་ཀྱི་ད་དོན་དག་སྙིང་པོ་བསྡུས་པ་དེ་གང་རེད་ཟེར་ན། དེ་ནས་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་སྤྱིར་བཏང་གི་དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནས་དཔེར་ན་སོ་སོ་རང་རིག་པའི་ཡེ་ཤེས་དེ་དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནས་རྦད་དེ་མ་ཁྱབ་པ་མེད་པ། དེ་ནས་མ་ཁྱབ་པ་མེད་པ་ཙམ་གྱིས་མ་ཚད་པའི་གི་དེ་ནས་དེ་ཡང་སོ་སོ་རང་རིག་པའི་ཡེ་ཤེས་དེ་དེ་ནས་དཔེར་ན་ཁོ་རང་ག་ཟེར་དགོས་རེད། ད་དཔེར་ན་ཤེལ་ལ་དེ་ནས་དྲི་མས་ནམ་ཡང་གོས་པ་མེད་པ་བཞིན་དུ་ལ། ཧ་གོ་སོང་ང་། ཤེལ་ལ་དྲི་མས་ནམ་ཡང་གོས་པ་མེད་པ་བཞིན་དུ་ལ། དེ་ནས་དཔེར་ན་དུག་གསུམ་གྱི་དྲི་མས་དེ་ནས་ངོ་བོའི་ཆ་ནས་ནམ་ཡང་གོས་པ་མེད་པ། དེ་ནས་སོ་སོ་རང་རིག་པའི་ཡེ་ཤེས་དེ་དུས་དང་རྣམ་པ་ཀུན་ཏུ་ལ་དེ་ནས་དཔེར་ན་ཡོད་པ། དེ་ནས་དེ་ཡིན་ན་ཡང་དེ་ལྟ་བུའི་གི་དེ་ནས་ཡོད་པ་དེ་ཡང་དེ་ནས་གློ་བུར་གྱི་དྲི་མས་བསྒྲིབས་ནས། དེ་ནས་ཡིན་དུས་དེ་ནས་དེ་ལྟ་བུའི་གི་གློ་བུར་གྱི་དྲི་མ་དེ་དང་པོ་དེ་ནས་སོ་སོའི་གི་ད་ག་ཟེར་དགོས་རེད། དེ་ནས་ མགོ་ནོན། དེ་ནས་མར་མགོ་ནོན་པར་བྱེད། དེ་ནས་དེ་ལ་བརྟེན་ནས་དེ་ནས་རིམ་གྱིས་མགོ་ནོན་པས་མ་ཚད། དེ་ནས་དེའི་ག་ཟེར་དགོས་རེད། དང་པོ་དེ་ལྟ་བུའི་གི་གློ་བུར་གྱི་དྲི་མ་དེ་ངོ་ཤེས་པར་བྱེད། དེ་ནས་མགོ་ནོན་པར་བྱེད། མགོ་ནོན་པས་མ་ཚད་དེ་ནས་བསྒྱུར་ནུས་པ་གི་དེ་ཕར་ད་བསྒྱུར། ད་ག་ཟེར་དགོས་རེད། ཕར་དག་པ་ལ་སྦྱངས་ཟེར་ཡ་ཡོད་རེད་པ། དེ་འདྲས་བྱས་ནས་ད་སྦྱང་བའི་གི་ཚུལ་ལམ་རྣམ་པ་སྣ་ཚོགས་པ་དེ་འདྲས་བསྟན་པར་མཛད་ནས། མདོར་ན། དེ་ནས་ད་བདེ་བར་གཤེགས་པའི་གི་སྙིང་པོ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་དེ་མངོན་དུ་གྱུར་དགོས་པ་བསྟན་པ་རེད། དེ་ནས་དེ་ལ་དེ་ནས་ད་སངས་རྒྱས་ཀྱི་བཀའ་ཐ་མའི་གི་དགོངས་པ་ཟེར་དུས་མཐར་ཐུག་གི་དགོངས་པ་དེ་དེ་གསུང་གི་ཡོད་རེད། ད་ཐམས་ཅད་ཆོས་ཐམས་ཅད་བཀའ་ཐམས་ཅད་ཀྱི་ད་ག་ཟེར་དགོས་རེད། སྙིང་པོ་འདྲ་བ་དེ། ད་དེ་གསུངས་པ་དེས་དེ་ལྟ་བུའི་གི་དེ་ནས་དོན་སྤེལ་བར་མཛད་པ་དེས། དེ་ནས་ད་དཔེར་ན་སྤྱིར་བཏང་གི་སངས་རྒྱས་ཀྱིས་གསུངས་པ། དཔེར་ན་ད་མདོ་ལང་ཀར་གཤེགས་པ་ལ་སོགས་པས་མཚོན་པའི་གི་གསུངས་པ་དེའི་གི་དོན་སྤེལ་བར་མཛད་པ་དེ། དེ་ནས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ནང་ནས་དེ་ནས་ངེད་ཀྱིས་ཁས་ལེན་ཟེར་བྱས་ནས་དངོས་སུ་ཁས་ལེན་པ་དེ་དྭགས་པོ་ཟླ་འོད་གཞོན་ནུ་རེད། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་ཟེར། ད་དེ་འདྲའི་འགྲེལ་བ་འདྲ་བ་ཤེས་ན་བསམ་སོང་། འོ་དེ་འདྲས་རེད། དེ་སོང་ཙང་དེ་ནས་ཁོང་གིས་ཁས་ལེན་ནས་དེ་ནས་སྤེལ་བར་ཁས་ལེན་པ་མཛད་པ་རེད། དེ་མཛད་པ་ནང་བཞིན་གྱིས་དེ་ནས་བོད་གངས་ཅན་གྱི་ལྗོངས་སུ་ལ་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་ཟེར་བྱས་ནས་དེ་ནས་སྐྱེ་བ་བཞེས་ནས། དེ་ནས་སྤྱིར་བཏང་གི་ད་གཙོ་བོ་དང་པོ་བཀའ་གདམས་པའི་གི་དེ་ནས་དགེ་བའི་བཤེས་གཉེན་བསྟེན་ནས། དེ་ནས་ད་ལྟ་དེ་ད་བཀའ་གདམས་པའི་གི་ལུགས་ལྟར་དུ་དེ་ནས་ད་ལྟ་ང་རང་ཚོ་ཐེག་པ་ཆེན་པོའི་གི་སེམས་བསྐྱེད་ཀྱི་དེ་ནས་བསྟེན་ནས། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཚོ་ད་སྒོམ་པ་ལ་སོགས་པའི་གི་བསྟེན་པར་མཛད། དེ་ནས་དེའི་རྗེས་སུ་ལ་དེ་ནས་ད་ཁོ་རང་གི་ད་ག་ཟེར་དགོས་རེད། དེ་ནས་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ན། ད་དེ་ཚོ་ད་སྤྱིར་བཏང་གི་ཟེར་ན་མ་ཟེར་ན། ད་ཁོ་རང་གི་རིགས་དེ་ནས་དངོས་གནས་ཀྱི་བདག་པོའམ་བླ་མ་དེ་ནས་ད་ལྟ་དེ་རྗེ་བཙུན་མི་ལ་རས་པ་མཇལ་ནས། དེ་ནས་དེའི་གི་དྲུང་དུ་ལ་དེ་ནས་དཔེར་ན་དོན་དམ་པའི་གི་ད་དངོས་གནས་ཀྱི་གནས་ལུགས་ཟེར་ན་ཡང་རེད། ཕྱག་རྒྱ་ཆེན་པོའི་གི་དེ་ནས་ངོ་སྤྲོད་དེ་འདུག་ཐོབ་ནས། དེ་ནས་དེ་གཉིས་དེ་ནས་ཁོང་གིས་ཟུང་སྦྱར་ནས། དེ་ནས་ཐེག་པ་ཆེན་པོའི་གི་དེ་ནས་བཀའ་གདམས་པའི་གི་དགེ་བའི་བཤེས་གཉེན་གྱི་ཐེག་པ་ཆེན་པོའི་ལུགས། དེ་ནས་སེམས་བསྐྱེད་རིན་པོ་ཆེ་དེ་དང་། དེ་ནས་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དང་། དེ་ནས་ང་རང་ཚོ་ཕྱག་རྒྱ་ཆེན་པོའི་གི་དེ་ནས་རྦད་དེ་ཁོ་རང་ག་ཟེར་དགོས་རེད། མཐར་ཐུག་གི་དེ་ནས་སེམས་ཀྱི་ངོ་སྤྲོད་དེ་གཉིས་ད་དོན་དག་གཅིག་པ་རེད་བ། ཡིན་ན་ཡང་དེ་གཉིས་གུང་སྦྱར་ནས། དེ་ནས་རྦད་དེ་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་དུས་བཀའ་གདམས་པ་དང་ཕྱག་རྒྱ་ཆེན་པོ་གཅིག་ཏུ་འདྲེས་པའི་གི་དེ་ནས་ལམ། དེ་ནས་རྦད་དེ་རྒྱ་གར་དང་དེ་ནས་བོད་གང་དུ་ཡང་མ་གྲགས་པའི་གི་དེ་ནས་ལམ་སྲོལ་ཁྱད་པར་དུ་འཕགས་པ་དེ་ཁོང་གིས་གཏོད་པར་མཛད་ནས། དེ་ནས་མཉམ་མེད་དྭགས་པོ་བཀའ་བརྒྱུད་ཟེར་དུས་དེ་ནས་རྦད་དེ་ག་རེ་ཟེར་བར་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དུ་བགྲོད་ཐུབ་པའི་དེ་ནས་བཀའ་བརྒྱུད་གྲུབ་ཐོབ་རྒྱ་མཚོ་ཟེར་བ་ཅིག་ད། དེ་ནས་བཟུང་སྟེ་ད་ལྟ་བར་དུ་ལ་དེ་ནས་བྱུང་བ་ཅིག་རེད། དེ་ནས་དེ་ལ་ད་ག་ཟེར་བ་རེད། ང་རང་ཚོ་ཚིག་ཅིག་ཟེར་ཡ་ཡོད་པ། མཉམ་མེད་དྭགས་པོ་བཀའ་བརྒྱུད་ཟེར་ནས་དེ་ནས་ད་བརྒྱུད་པ་དེ་ཡོངས་སུ་གྲགས་པ་བྱུང་བ་རེད། ཨོ་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་ད་ཁོང་གིས་དེ་ལྟ་བུའི་གི་དེ་ནས་བཀའ་ཕྱག་བཀའ་གདམས་པ་དང་ཕྱག་རྒྱ་ཆེན་པོའི་གི་ཆུ་བོའི་གི་རྒྱུན་དེ་གཉིས་ཆུ་བོ་གཉིས་དེ་གཅིག་ཏུ་འདྲེས་ནས་དེ་ནས་ད་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་ལས་སྣེ་ཞིག་ཏུ་བྱུང་བ་རེད། དེ་སོང་ཙང་ཡིན་དུས་ད་དེའི་གི་ཁོང་གི་ཉམས་ལེན་ལ་གཙོ་བོ་ད་དཔེར་ན་ད་གསུངས་པའི་གི་ཆོས་ལ་དེ་ནས་ད་དྭགས་པོ་ཐར་རྒྱན་ནས་མཚོན་པའི་གི་དེ་ནས་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ནས་དེ་ཚོ་ཐམས་ཅད་ཀྱི་རྩ་བའམ་དོན་དག་སྙིང་པོ་གཅིག་ཏུ་བསྡུས་པ་དེ་ད་དྭགས་པོའི་ཆོས་བཞི་ཟེར་བྱས་ནས་བྱུང་བ་རེད། དེ་ཡིན་དུས་དེ་ག་རེ་རེད་ཟེར་ན། དེ་ནས་དང་པོ་བློ་ཆོས་སུ་འགྲོ་གསུང་ཡ་གཅིག་དང་། དེ་ནས་གཉིས་པ་ཆོས་ལམ་དུ་འགྲོ། ལམ་འཁྲུལ་པ་ཟེར་འཁྲུལ་པ་ཡེ་ཤེས་སུ་འཆར་ཟེར་བྱས་ནས། དེ་ནས་དྭགས་པོའི་ཆོས་བཞི་དེ་གསུངས་པ། ད་དོ་དགོང་དེ་སྤྱིར་བཏང་གི་ངོ་སྤྲོད་བྱས་བཞག་ན་བསམ་གྱི་འདུག་དེ་ནས་སང་ཉིན་ནས་བཟུང་སྟེ་རྒྱས་བཤད་བྱས་ན་འགྲིག་གི་རེད་པ། འགྲིག་ས་རེད། དེ་སོང་ཙང་ཡིན་དུས་དེ་ནས་ད་དེ་ལ་དང་པོ་བློ་ཆོས་སུ་འགྲོ་གསུང་བ་རེད། བློ་ཆོས་སུ་འགྲོ་གསུང་དུས་དེ་ནས་དང་པོ་དཔེར་ན་དེ་ནས་དམ་པའི་ད་ང་རང་ཚོ་དེ་ནས་ད་ག་ཟེར་དགོས་རེད། ད་དམ་པའི་ཆོས་སྒྲུབ་པ་ལ་དེ་ནས་དང་པོ་རང་གི་བློ་དེ་དེ་ནས་ད་ཆོས་སྒྲུབ་དགོས་བསམ་པའི་གི་དེ་ནས་བློ་གཤའ་མ་དེ་དེ་ནས་ཡང་དག་པ་ཅིག་ད་སྐྱེ་དགོས་ཀྱི་ཡོད་རེད། དེ་སྐྱེ་མ་ཐུབ་པ་ཡིན་ན་དེ་ནས་བློ་ཆོས་སུ་མ་འགྲོ་བ་ཡིན་ན། དེ་ནས་དཔེར་ན་དམ་པའི་ཆོས་སྒྲུབ་དགོས་བསམ་པའི་གི་བསམ་པ་ཡིན་ན་ཡང་ཡང་དག་པ་ཅིག་སྒྲུབ་མ་ཐུབ་པ་དེ་འདྲ་སུ་ཡོང་གི་ཡོད་པ་སོང་ཙང་དང་པོ་བློ་ཆོས་སུ་འགྲོ་ཟེར་ནས་གསུངས་པ་རེད། ཨ་ནི་གཉིས་པ་ཆོས་ལམ་དུ་འགྲོ་གསུངས་དུས་དེ་ནས་དེ་ལྟ་བུའི་གི་བློ་གཤའ་མ་ཅིག་ཆོས་ད་བློ་དེ་དཔེར་ན་ད་ཆོས་སྒྲུབ་དགོས་བསམ་པའི་གི་བློ་གཤའ་མ་ཅིག་སྐྱེས་ན་ཡང་དེ་ནས་སོ་སོའི་གི་ཆོས་དེ་དཔེར་ན་ད་དཔེར་ན་ག་ཟེར་དགོས་རེད། ཡང་དག་པ་ཅིག་ལམ་ལ་འགྲོ་སོང་དུས་དེ་ནི་དཔེར་ན་ཆོས་ལ་ཡང་དེ་ནི་ཆོས་དང་ཆོས་མ་ཡིན་པའི་གི་མང་པོ་འདྲེས་སྲིད་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་ཆོས་དེ་དཔེར་ན་ཡང་དག་པ་ཅིག་ད་དཔེར་ན་མ་འཁྲུལ་བ་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། དེ་ཡང་གཙོ་བོ་ད་བསམ་པ་ཀུན་སློང་དེ་གལ་ཆེན་པོ་སོང་ཙང་དེ་ནི་ཆོས་ལམ་དུ་འགྲོ་ཟེར་བྱས་ནས་ད་ཆོས་དེ་དེ་ནི་བློ་ཆོས་སུ་འགྲོ་བ་ཙམ་གྱིས་མ་ཆོས་དེ་ཡང་ལམ་དུ་ཡང་དག་པ་ཞིག་འགྲོ་ཐུབ་ཀྱི་ཡོད། ཁྱད་པར། དང་པོ་སྤྱིར་བཏང་གི་ད་རྒྱས་ཤིང་རྒྱས་པ་བཤད་ན་དང་པོ་མི་རྟག་པ་དང་འཁོར་བའི་ཉེས་དམིགས་དང་། བློ་ཆོས་སུ་འགྲོ་ཟེར་ན་དེ་ཆོས་ལམ་དུ་འགྲོ་བ་མ་རེད། མ་རེད། བློ་ཆོས་སུ་འགྲོ་ཟེར་ན་སྤྱིར་བཏང་ཆོས་ཟེར་མཁན་དེ་སྒྲུབ་དགོས་ཀྱི་འདུག་ད་འཁོར་བར་སྙིང་པོ་མི་འདུག་བསམ་པ་དེ་བློ་ཆོས་སུ་འགྲོ་གི་ཡོད་རེད་བ། ཆོས་ལམ་དུ་འགྲོ་ཟེར་དུས་ད་དཔེར་ན་དེ་ནས་ད་འགྲོ་དུས་ཆོས་སྒྲུབ་དགོས་བསམ་པ་ཅིག་ཡོད་རེད། དེ་ཆོས་སྒྲུབ་པའི་སྐབས་སུ་ཆོས་ད་གང་དཔེར་ན་སྒྲུབ་རྒྱུ་གི་ཆོས་དེ་གང་ཡིན་པ་དེ་སོ་སོ་གི་ཡང་དག་པ་ཅིག་ཧ་མ་གོ་ན་འགྲིག་གི་ཡོད་མ་རེད། དེ་གང་རེད་ཟེར་ན་ད་གཙོ་བོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བ་ལ་སོགས་པའི་སྒོ་ནས་དང་། དེ་ནས་སྟོང་ཉིད་རྟེན་འབྱུང་ལ་སྟོང་པ་ཉིད་དང་རྟེན་ཅིང་འབྲེལ་འབྱུང་ལ་སོགས་པའི་སྒོམ་པའི་སྒོ་ནས་ད་ཆོས་ཀྱི་ད་དཔེར་ན་ཆོས་ལ་ཡང་ད་ད་ལྟ་དེ་དཔེར་ན་ཆོས་ཀྱི་གཟུངས་ཟེར་ཡ་འདྲ་པོ་ད་ང་ཚོ་བཤད་ཡ་ཡོད་རེད་བ། དེ་ཚོའི་གི་འཁྲུལ་པའི་དྲི་མ་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། དེ་ནས་དེ་ལ་བརྟེན་ནས་ལམ་འཁྲུལ་པ་སེལ་ཟེར་དུས་དེ་ནས་དེ་ལྟ་བུའི་གི་ཆོས་དེ་ལམ་ལ་ཡང་དག་པར་འགྲོ་དུས་ལམ་དེ་ལ་བརྟེན་ནས་དེ་ནས་འཁྲུལ་པའི་གི་དྲི་མ་སེལ་ཟེར་དུས་ད་མདོར་ན། ད་ག་ཟེར་བ་རེད། འཁོར་བ་ལ་ཞེན་པ་ལྡོག་པ་ལ་སོགས་པའི་དེ་ལྟ་བུའི་འཁྲུལ་པའི་དྲི་མ་དེ་སེལ། དེ་སེལ་བ་ལ་བརྟེན་ནས་རང་ཤུགས་ཀྱིས་དེ་ནས་འཁྲུལ་པ་ཡེ་ཤེས་སུ་འཆར་ཟེར་དུས་དེ་ནས་འཁྲུལ་པ་དེ་ཚོ་དེ་ནས་ཕར་བཀག་པ་ལ་སོགས་པ་སྤང་དགོས་པ་མ་ཡིན་པར་རང་ཤུགས་ཀྱིས་དེ་ནས་དོན་དམ་པའི་གི་གནས་ལུགས་ཀྱི་ངོ་བོ་མཐོང་ཐུབ་པ་དེ་འདྲས་བྱས་ནས་མདོར་ན་དེ་ནས་དྭགས་པོ་རིན་པོ་ཆེ་ཆོས་བཞི་ཟེར་དུས་ད་ཆོས་ཐམས་ཅད་ག་ཟེར་བ་རེད། ང་རང་ཚོ་བཀའ་བརྒྱུད་པའི་གི་ཉམས་ལེན་གཙོ་བོ་འདྲ་བོ་དེ་གསུངས་པ་རེད། ད་དེ་འདྲས་ཅིག་དང་པོ་ངོ་སྤྲོད་དེ་འདྲས་ཅིག་བྱས། དེ་ནས་སང་ཉིན་ནས་བཟུང་སྟེ་རྒྱས་བཤད་བྱས་ན་དུས་ཚོད་ཐུང་འགྲོ་ས་རེད། ད་དང་པོ་དེ་འདྲས་ཅིག་ཤོད་ད་ད། ད་འཁྲུལ་པ་དང་མ་འཁྲུལ་འཁྲུལ་པ་དཔེར་ན་འཁྲུལ་པ་དང་འཁྲུལ་བྱེད་དང་འཁྲུལ་བྱ་ཁོ་རང་ལས་འདས་པའི་ངང་ནས་དེ་ཟེར་དགོས་རེད་ད་དོན་དག་ད་དྲི་བ་ཡོད་པས། Please, any questions for discussion? Est-ce qu'il y aurait des questions ? J'en aurais une, moi. Il y a un terme que vous avez utilisé, et ça fait longtemps que je me demande c'est quoi, mais j'ai aucune idée. La sagesse, c'est quoi ? He says there's a term that you've been using, and for a long time he's been wondering what that term means, and that term is wisdom. What does wisdom mean? ད་ཤེས་རབ་དེ་ཟེར་གྱི་ཡོད་རེད་པ། ཤེས་རབ་ཟེར་ཡ་དེ། ཆོས་ཐམས་ཅད་ཆོས་རབ་རྣམ་པར་འབྱེད་པའི་ཤེས་རབ་ཟེར་གྱི་ཡོད་རེད། ཆོས་ཐམས་ཅད་ཀྱི་དོན་ཡང་དག་པར་རྟོགས་པའི་ཤེས་རབ། དེ་ཤེས་རབ་དེ་གིས་གང་རྟོགས་པ་གང་ཡིན་པ་དེ་ཡེ་ཤེས་རེད། ཆོས་ཐམས་ཅད་རྣམ་པར་འབྱེད་པའི་ཆོས་ཐམས་ཅད་ཀྱི་དོན་སོ་སོར་རྣམ་པར་འབྱེད་པ་དེ་ལ་ཤེས་རབ་ཟེར་གྱི་ཡོད་རེད། དེ་ནས་ཤེས་རབ་དེ་ལ་བརྟེན་ནས་རྟོགས་པ་གང་ཡིན་པ་དེ་ལ་ཡེ་ཤེས་ཟེར་གྱི་ཡོད་རེད། ད་ལྟ་དེ་རེད་པ། སྤྱིར་བཏང་ང་རང་ཚོ་བོད་ཀྱི་ཚིག་ལ་ཡིན་ན་གཉིས་ཡོད་རེད། བྱས་ཙང་ད་མདོར་ན། ད་དཔེར་ན་ཤེས་རབ་སྟོང་པ་ཉིད་ཟེར་དགོས་པའི་རྒྱུ་མཚན་དེ་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ངོ་བོ་དེ་སྟོང་པ་ཉིད་ཡིན་པ་ལ་བརྟེན་ནས་དེ་རྟོགས་པ་དེ་ལ་དཔེར་ན་ཤེས་རབ་ཟེར་གྱི་ཡོད་རེད། དཔེར་ན་ཤེས་རབ་སྟོང་པ་ཉིད་ཟེར་དགོས་པའི་རྒྱུ་མཚན། In Vajrayana Buddhism, it's my understanding there's the Top and the Sherab. And in this instance, the Sherab is considered to be the feminine principle, and the Top or means is considered to be the masculine principle. So, from the explanation, the original, just Sherab, one would think of that translation as more of a masculine principle than a feminine. So, does the meaning of Sherab then, is it ultimately really like Sherab Tongpani, which would, in my mind, be more of a feminine? I could never figure out why Sherab would be a feminine principle. ད་རེས་ཀྱི་གསལ་བཤད་རྒྱག་སྟངས་དེ་བྱེད་དུས། ཤེས་རབ་དེ་གཙོ་བོ་ད་སྐྱེས་པ་རེད། ད་གཙོ་བོ་རེད། དེ་འདྲ་རེད། བྱེད་སྟངས་ཀྱི་ཐོག་ནས། ད་རེས་བཤད་པ་རྒྱག་སྟངས་དེར་བརྟེན། ཤེས་མེད་མ་རེད་ལ། ཤེས་རབ་ཟེར་རྐྱང་པ་ཟེར་དུས་སྒང་ལ་ཡ་དེ་ནས་ཐབས་མཆོག་ལ་འགྲོ་བསྡད་དགོས་རེད་ཟེར་འདུག་ཤེས་རབ་སྟོང་པ་ཉིད་ཟེར་དུས་སྒང་ལ་ཡ་དེ་ནས་ད་ལྟ་ཕོ་མོ་བྱས་པ་ཡིན་ན་མོ་མཆོག་ཤེས་རབ་རྐྱང་པ་ཟེར་དུས། སྤྱིར་བཏང་གི་དེ་རེད་པ། ཐབས་མཆོག་ལ་ཡ། སྤྱིར་བཏང་གི་ཐབས་དང་ཤེས་རབ་དེ་གཉིས་དབྱེ་བ་དེ་ད་ཐབས་ཤེས་ཟུང་འཇུག་ཟེར་བྱེད་དུས་དེ་ནི་ཐབས་དང་ཤེས་རབ་གཉིས་དེ་ནི་སོ་སོ་བྱེད་པའི་སྐབས་སུ་ མ་སོ་སོ་ཕྱེ་གི་ཡོད་རེད། ཨ་ནི་ཡིན་ན་ཡང་ཐབས་དང་ཤེས་རབ་དེ་གཉིས་དངོས་གནས་བྱས་ན་ཡ་བྲལ་མ་ཤེས་པ་ཞིག་ཡིན་ཟེར་གི་ཡོད་རེད། ཧ་གོ་སོང་ང་། དེ་གང་རེད་ཟེར་ན་ཤེས་རབ་སྟོང་པ་ཉིད་དེ་བྲལ་མི་ཤེས་པའི་རྒྱུ་མཚན་དེ་གང་རེད་ཟེར་ན་ཤེས་རབ་སྟོང་པ་ཉིད་ལ་བརྟེན་ནས་ཐབས་བདེ་བ་ཆེན་པོ་དེ་དེ་ནས་ཁོ་རང་ག་ཟེར་དགོས་རེད། དེ་ནས་མ་འགགས་པ་ཡོང་གི་ཡོད་རེད། དེ་ནས་ཐབས་བདེ་བ་ཆེན་པོ་དེ་གི་རང་བཞིན་དེ་ཤེས་རབ་སྟོང་པ་ཉིད་ཡིན་པ་ལ་བརྟེན་ནས་དེ་ནས་བདེ་བ་ཆེན་པོ་ཟེར་དགོས་པའི་རྒྱུ་མཚན་དེ་ད་དོན་དག་དེ་ཟེར་གི་ཡོད་རེད་བ། དེ་སོང་ཙང་ཐབས་དང་ཤེས་རབ་གཉིས་ཡ་མ་བྲལ་བ་རེད། དེ་ནས་སྤྱིར་བཏང་གི་ཐབས་ཀྱི་དེ་སྐྱེས་པ་དང་ཤེས་རབ་དེ་བུད་མེད་བཞག་དགོས་པའི་རྒྱུ་མཚན་འདྲ་བོ་དེ་གང་རེད་ཟེར་ན། དེ་ནི་དཔེར་ན་ཤེས་རབ་སྟོང་པ་ཉིད་དེ་ལ་བརྟེན་ནས་དེ་ནི་ཐབས་སྙིང་རྗེ་ཆེན་པོའམ་བདེ་བ་ཆེན་པོ་དེ་དེ་ནི་སྐྱེ་བ། སྐྱེ་བའམ་ད་དེ་ལས་ད་དེ་ལ་སྐྱེ་གི་ཡོད་པར་བརྟེན་ནས་ད་དེ་སོང་ཙང་དེ་ནི་དེ་ལ་བརྟེན་ནས་ཤེས་རབ་ཀྱི་ཆ་དེ་བུད་མེད་ཟེར་དགོས་པའི་རྒྱུ་མཚན་དེ་བུད་མེད་ཀྱི་ད་གང་ཡིན་ནས་སྐྱེ་གི་ཡོད་རེད་བ། དཔེར་ན་སངས་རྒྱས་ཐམས་ཅད་ཀྱི་ཡུམ་ཟེར་ཡ་དེ་དོན་དག་དེ་བཞག་གི་ཡོད་རེད་བ། དཔེར་ན་གཞན་དག་སངས་རྒྱས་ཀྱི་ཡུམ་ཟེར་དུས་དཔེར་ན་ད་ལྟ་ང་རང་ཚོ་འཇིག་རྟེན་གྱི་བུད་མེད་ནང་བཞིན་གྱི་ཤ་ཁྲག་སྤུ་གུ་སྐྱེས་དེ་འདྲའི་གང་ཟེར་གི་ཡོད་མ་རེད་བ། ད་དཔེར་ན་ཤེས་རབ་དེ་སོང་ཙང་ད་ཐབས་ཤེས་གཉིས་བྱ་ཡའི་རྒྱུ་མཚན་འདྲ་བོ་དོན་དག་དེ་རེད། དེ་ནས་མཐའ་བཞི་དེ་གང་ཟེར་གི་ཡོད་རེད་ཟེར་ན། ཡོད་པ། མེད་པ། ཡོད་པ། མེད་པ། ཨ་ནི་གཉིས་ཀ། དེ་ནི་གཉིས་ཀ་མ་ཡིན་པ། མཐའ་བཞི་དེ་དེ་ཟེར་གི་ཡོད་རེད། ཨ་ནི་སྤྲོས་པ་བརྒྱད་ཟེར་ཡ་དེ། འགག་པ་མེད་པ། ཨོ་དེ་ཟེར་དུས་སྤྲོས་པ་བརྒྱད་དང་ཡོངས་སུ་བྲལ་བ་ཟེར་དུས་དེ་ཟེར་གི་ཡོད་རེད། འགག་པ་མེད་པ་བྱས། སྐྱེ་བ་མེད་པ་བྱས། ཆད་པ་མེད་པ་ཟེར། ཆད་པ་མེད་པ་ཟེར་དུས་གང་ཡང་མེད་པ་མ་ཡིན་པ། ཆད་སོང་བ་མ་ཡིན་པ། རྒྱུན་ཆད་སོང་བ་འདྲ་པོ་མ་ཡིན་པ། དེ་ཆད་པ་དང་རྟག་པ་ཟེར་དུས། ཆད་པ་དང་རྟག་པ་འགྲོ་བ་མ་ཡིན་པ། ཐ་དད། དོན་གཞན་མ་ཡིན་པ་ཟེར་དུས་ད། དེ་ལས་ལོགས་སུ་གྱུར་པ་ཅིག་དོན་དག་གཞན་མ་ཡིན་པ། ད་མདོར་ན་ཁོ་རང་ལ་ཟེར་ཡ་ལ་དེ་ལྟ་བུའི་མཐའ་བཞི་སྤྲོས་པ་བརྒྱད་དང་ཡོངས་སུ་བྲལ་བ་གཅིག་གིས། དེ་ནི་མེད་པ་ཅིག་གི་བི་ཡིང་ཟེར་ཡ་ལ་ཁེལ་འདུག་གས། མེད་པ། ད་མེད་ཟེར་ན་མེད་པ་ཅིག་གི་ད་ཅིག་གི་འགྲོ་བ་འདྲ་ཟེར་དེ་གས་འདུག་ད་མོག་ཟེར་ན་ཟེར་བ་ལ། མོག་ཟེར་ན་རྩ་ནས་ད་གོ་མི་འདུག་ཟེར། དེ་ཐག་རིང་ཐག་ཆད་དེ་འདུག་ཟེར། དེ་ཡིན་ཙང་དེ་ནི་ད་དེ་འདྲ་རིག་པ་དཀྱུས་མ་འདི་ལ་ཡང་ཏོག་ཙམ་ཉེ་ཙམ་ཅིག་ཡོང་ཐབས་ཀྱི་ད། ང་ཚོ་བསམ་བློ་བཏང་སྟངས་བྱས་པ་འདི་ལ་ཉེ་ཙམ་ཅིག་ཡོང་ཐབས་ཅིག་དེ་ད། ད་ད་ལྟ་ཐག་རིང་དུ་རྩ་ནས་གོ་མི་འདུག་ད་དོན་དག་ད་དེ་ལ་ཏོག་ཙམ་ཉེ་ཙམ་ཅིག་ཡོང་བྱས་ད་ལ་གཟུགས་མེད་པ་ཙམ་ལ་སྟོང་པ་ཟེར་ལབ་ན་དེ་ནས་ཉེ་ཙམ་འགྲོ་གི་རེད་ཟེར་གྱི་འདུག་དེ་འགྲོ་གི་མི་འདུག་ཟེར་བ། ད་ནང་དོན་དེ་རེད། ཨ་སང་ཆེ་ད་མདོ་དོན་སྙིང་པོ་དེ་དོན་དག་སྟོང་པ་ཉིད་ཟེར་ཡ་དེ་དོན་དག་དེ་རེད། ད་དེ་ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་ཟེར་གྱི་ཡོད་རེད། ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ད་དཔེར་ན་ཆོས་ཐམས་ཅད་ཀྱི་གནས་ལུགས་དེ་དེ་ཡིན་པ་རེད། ད་རང་བཞིན་དེ། དེ་ནི་དེ་དཔེར་ན་ང་རང་ཚོ་སེམས་ཀྱི་གནས་ལུགས་དེ་ད་དོན་དག་དེ་རེད། ད་མདོ་དོན་ད་དཔེར་ན་ད་ང་རང་ཚོ་ནང་པ་སངས་རྒྱས་པའི་མཐར་ཐུག་གི་ལམ་ད་དེ་ཚོ་གང་ག་སྟོང་པ་ཉིད་དང་རྟེན་ཅིང་འབྲེལ་འབྱུང་དང་དེ་ཚོ་བཤད་རྒྱུ་དེ་ཚོ་གསར་བ་དང་དེ་ཚོ་བཤད་ཡ་གང་ག་རྒྱུ་མཚན་དེ་དེ་ཕྱིའི་གི་ཡུལ་ལ་ཡོད་པའི་རྒྱུ་མཚན་དེ་ནང་གི་སེམས་ཀྱི་རང་བཞིན་དེ་དེ་ཡིན་པར་བརྟེན་ནས་ཆོས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཡིན་པའི་རྒྱུ་མཚན་དོན་དག་དེ་བཤད་ཀྱི་ཡོད་རེད། དེ་སོང་ཙང་སྟོང་པ་ཟེར་ཡོང་དུས་སེམས་ཁོ་རང་གི་ངོ་བོ་ལ་འདུག་སེ་ལྟ་ཡོང་དུས་སེམས་ཁོ་རང་འདི་རེད་ཟེར་གྱི་གྲུབ་རྒྱུ་མེད་པ་ཅིག་རེད། དེ་སྟོང་པ་རེད། ཡིན་ན་ཡང་དེ་ནི་སྟོང་པ་རེད་ཟེར་ནས་གང་ཡང་མེད་པ་ནག་ཐོམ་མེ་མ་ཡིན་པ་ཁོ་རང་སེམས་ཁོ་རང་རང་རིག་རང་གསལ་གྱི་ཧ་གོ་ཐུབ་པ་དེ་དེ་གསར་བ་རེད། ད་དངོས་གནས་སེམས་ཀྱི་གནས་ལུགས་ཟེར་དུས་དོན་དག་དེ་རེད། དེ་སོང་ཙང་དེ་ཁྱེད་རང་ཕྱི་ལོགས་ཐག་ཉེ་ཙམ་གཞན་དག་ལྟ་དགོས་མ་རེད། སེམས་ཁོ་རང་གི་ངོ་ལ་ཚུར་ལྟ་ཤོག་ད་ལྟ་ཤེས་ན་དེ་ནི་རེད་འདུག་རེད། ད་དེ་ང་གཅིག་ཟེར། So, in the ངས་དེ་ཤོག་དེ་ཁྱེད་རང་གཅིག་སྤྲད་འོང་། ད་དཔེར་ན་སྤྱིར་བཏང་གི་ད་ཚིག་ཙམ་གཅིག་གི་ཐོག་ནས་དེ་ཙམ་གྱིས་མ་གཏོགས་བཤད་ཐུབ་ཀྱི་ཡོད་མ་རེད། གསར་བ། And so མ་འདྲེས་པ། ན་སེ། ལ། གསར་བ། ཐམས་ཅད་ད་དཔེར་ན་ཁོ་རང་། དེ་སོང་ཙང་ཡིན་དུས་ད་མདོ་དོན་ཁྱེད་རང་སྟོང་པ་ཉིད་དེ་ཕྱི་ལ་ལྟ་གི་ཡིན་ན་ཐག་རིང་རིང་འགྲོ་གི་རེད། དེ་སོང་ཙང་སེམས་ཀྱི་གནས་ལུགས་ལ་ཚུར་ནང་ལ་ཚུར་ལྟ་གི་ཡིན་ན་དེ་ནི་ཐག་ཉེ་རུ་ཉེ་རུ་འགྲོ་གི་རེད། So མདོ་དོན་ངས་བཤད་ཡག་འདྲ་དེ། ཡ་ད་དྲི་བ་ཐ་མ་གཅིག So maybe a last question, please. Is it possible in meditation to experience this emptiness very briefly, Tibetan word like nyam, and then to feel that having had this kind of an experience, that one sort of carries it with one the rest of one's life, or is one fooling oneself, since the realization isn't stable? སྟོང་ཉམས་དེ་འདྲ་ཤར་གྱི་ཡོད་རེད། ཤར་བས་མ་ཚད་པའི་ཁོ་རང་གི་སེམས་ཤོར་ས་ཞིག་ལ་ཤོར་ཟེར་དུས་སྟོང་ཉིད་རྒྱས་འདེབས་དང་སྟོང་ཉིད་ད་དེ་འདྲས་ཡོང་གི་ཡོད་རེད། ད་དེ་འདྲ་དེ་ཟེར་བ། དེ་མྱོང་བ་དེ་དེ་ནས་རྦད་དེ་མུ་མཐུད་ནས་ཡོད་རེད་དང་དེ་ནས་ཁྱོན་ནས་མ་བྲལ་བ་ཞིག་ཡོད་རེད་དང་། ཉམས་ཡིན་ན་མ་བྲལ་བ་ཡོང་གི་མ་རེད། མེད་མེད་མེད། ཁོ་རང་གི་ཟེར་ན་ད་དཔེར་ན་ཤོར་ས་བཞི་ཟེར་ཡ་དེ་ནས་ང་རང་ཚོ་ཟེར་ཡ་ཡོད་རེད་པ། དེ་ཟེར་གི་ཡོད་མ་རེད་པས། ད་སྟོང་པ་ཉིད་ཉམས་མྱོང་རེད་འགྲོ་དུས་དེ་ཡི་གེ་དེ་ནི་མི་ཚེ་གཅིག་ཁོ་རང་ཕར་ཅིག་ནོར་ཡ་འདྲ་པོ་བཤད་དེ་རེད་གོ། དེ་འདྲ་ཡིན་ད། དེ་སོང་ཙང་ད་སྟོང་ཉིད་གོལ་ས་ལ་ཤོར་ཟེར་ཡ་སོ། སྟོང་ཉིད་རྒྱས་འདེབས་ལ་ཤོར་ཟེར་ཡ་སོ། དེ་འདྲའི་སྟོང་པ་ཉིད་ནོར་འཁྲུལ་ཡོང་སྲིད་ཀྱི་ཡོད་རེད། དེ་ད་ཡག་པོ་མ་ཟིན་པ་རེད་པ། ད་དེ་སོང་ཙང་ད་ཉམས་མྱོང་བྱུང་བའི་སྐབས་སུ་ལ་དེ་ནས་རིམ་པས་རིམ་པས་ཀྱི་ད་བླ་མ་ལ་བསྟེན་དེ་ནས་ཉམས་དེ་ཚོ་སྟོན་ཐུབ་ཡོད་རེད། གཞན་དག་ཕར་བཞག་ནས་དཔེར་ན་ང་རང་ཚོ་ཕྱག་ཆེན་ངོ་སྤྲོད་འདྲ་པོ་དེ་འདྲས་བྱས་པའི་སྐབས་སུ་ལ་སེམས་ངོ་སྤྲོད་ཡོང་བའི་སྐབས་སུ་སེམས་ངོ་འཕྲོད་པ་ཡིན་ན་ཡང་ད་འདི་འདྲས་ཅིག་རེད་བསམ་པ་ཅིག་ངེས་ཤེས་ཅིག་ངོ་སྤྲོད་དུ་མ་སོང་བྱུང་བས་སོ་སོ་ཉམས་ལེན་མ་བྱས་ན་དེ་གས་ངོ་ཤེས་ཡ་ཡོད་མ་རེད་པ། དཔེར་ན་ད་ཉམས་མྱོང་དེ་ལ་བརྟེན་ནས་ད་དཔེར་ན་དཔེ་བཞག་ན་ཟེར་ཡོད། ཉམས་མྱོང་དེ་འདྲ་ལ་བརྟེན་ནས་དེ་ནས་དེ་ཁོ་རང་གི་ཕར་རྗེས་མ་བློས་བྱས་བཞག་པའི་བཟོས་བཞག་པའི་སྟོང་ཉིད་འདྲ་པོ་ཆགས་ཡ་ཟེར་ཡ་དེ་དོན་དག་དེ་འདྲས་ཡོང་སྲིད་ཀྱི་རེད།